འོ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་། ད་ད་རིང་འདི་ང་ཚོ་མེལ་བོན། ད་ང་ཚོ་ད་རིང་སྤྱི་འཐུས་ཀྱི་འོས་ཤོག་འདི་དངོས་གཞི་འདི་ད་ད་རིང་འདུག་བྱས་ད་རིང་ང་ཚོ་འདི་འགྲོ་ཡིན་པ། ད་ལྟ་འགྲོ་ནས་ཚུར་སླེབས་ཡིན། ཨ་ནི་ཕ་གིའི་ནང་ལོགས་ལ་ང་ཚོ་པར་བརྒྱབ་མེད། ད་ལྟ་དམིགས་བསལ་ང་ཚོ་ད་ལྟ་ཁ་པར་དང་ཚང་མ་འཁྱེར་ཆོག་གི་མི་འདུག་ཨོ་ཨ་ནི་ད་རིང་འོས་ཤོག་འདི་ད་ཚར་སོང་། དེ་ང་ཚོ་ད་ལྟ་མི་དེ་ང་ཚོ་མི་བཞི་མཉམ་པོ་ཡོད། ད་ང་ཚོ་གོམ་པ་ད་ལྟ་རི་ལི་ལ་སླེབས་ཡིན་པ་ང་ཚོ་ད་ལྟ། ཨ་ནི་དེ་བྱམས་པ་ལགས་ད་དེ་ང་ཚོ་སྔོན་མ་བརྙན་ཐུང་ཞིག་ནང་ལ་ཡ་གཟིགས་ཡོད་རེད། ངེད་ཀྱི་བརྙན་ཐུང་ཞིག་ནང་ལ་རེད་བ། རེད། ཨ་ནི་བྱམས་པ་ལགས་དེ། ཨ་ནི་བྱམས་པ་ལགས་ད་ད་རིང་ག་འདྲ་ར་བྱུང་སོང་ད། ཞེ་དྲག་ཡག་པོ་བྱུང་སོང་། ལགས། གནམ་གཤིས་ཡག་པོ་ཞེ་པོ་འདུག་ཨོ་ཡ། ཨ་ནི་མི་མང་འོས་བླུག་ག་ཕེབས་མཁན་འཚང་ཁ་ཤིག་ཤིག་འདུག་ཨོ། ཁོ་རང་ཚོས་གྲ་སྒྲིག་དེ་དཔེ་སྟབས་བདེ་པོ་ཡག་པོ་ཞེ་པོ་བཟོས་ཤག་ཡག་པོ་ཞེ་དྲག་བྱུང་སོང་། ལགས། སོ་སོའི་བསམ་བློ་ལ་ཡིན་ནའི་འགྲིག་ཤག་བསམ་སོང་། ཁོ་རང་ཚོ་ཕྱག་ལས་གནང་མཁན་ཚོས་གོ་སྒྲིག་ཡག་པོ་ཞེ་དྲག་གནང་ཤག་བསམ་སོང་ཨ། ང་ཚོ་འོས་ཤོག་བླུགས་ཚར་ནས་ནི། དགོན་པའི་དེ་གསོལ་ཇ་ཞུ་ས་དང་ཞལ་ལག་ཞུ་ས་འདུག་ཨ། དེའི་ནང་ལ་ཡ་ཆོས་རྒྱལ་ཚེ་རིང་ལགས་ཀྱིས་ང་ཚོ་ལ་ཡ་གསོལ་ཇ་ག་ནི། དོན་དག་གནང་བྱས་ང་ཚོ་ལ་ཡ་གསོལ་ཇ་བཀྱག་གནང་སོང་། ང་ཚོ་དེ་གསོལ་ཇ་ཞུས། གསོལ་ཇ་ཞུས་ཚར་ནས་ཨ་ནི་དེ་ཕྱིར་གླིང་གའི་ནང་ལ་འཆམ་འཆམ་བྱས། ཚོ་རང་འགག་ནས་ཚོ་བྱས་ཨ་ནི་དེ་ད་ལྟ་རི་ལི་སྒུག་ས་མཚམས་ལ་ཡ་ད་མར་ལོག་ཡོང་། ཨོ་ཡ་ཡ། ཨ་རི་བྷྲའི་ཊོན་གྱི་མཚམས་འདི་རེད། དེ་གནམ་གཤིས་དེ་ཡག་པོ་ཞེ་པོ་བྱས། ཨ་ནི་མི་མང་ཚང་མ་འོ་ག་གལ་ཆེ་དོན་ཆེན་བྱས་བྱས་དེ་འོ་དེ་མུ་ག་འཚང་ཁ་ཤིག་ཤིག་ཕེབས་ཤག་འོས་ཤོག་བླུག་ག་ནས་ཚང་མས་སེམས་ཁུར་ཆེན་པོ་གནང་གི་འདུག་བ། ནས་དགའ་པོ་བྱུང་ང་རང་ཚོ། རེད་རེད། རི་ལི་ཊེ་ཤན་དེ་དེ་རེད། ཨ་དོ། ཨ་ཡ་ད་ང་ཚོ་འདི་ནས་ཕར་ཕྱིན་རོ། རེད། ད་འདི་ནས་ལྟ་ཡི་ལྟ་ཡི་བྱས་ན་མ་གཏོགས་མོ་ཊ་འགྲོ། ད་ད་ཟམ་གཏོང་ལྟར། ད་ཆོག་ཡག་པོ་བྱས་རྒྱབ་ཕར་ད་ཕར་ད་མོ་ཊ། ད་འདི་ང་ཚོ་ཚུར་ཡོང་ཁ་ཚོད་ལ། ལ་ལ་ལ། ཨོ་ད་ད་ལྟ་ང་ཚོ་རིའི་ནང་འགྲོ་བསྡད་ཡོད་མཉམ་པོ་ལ། ད་དེ་ང་ཚོ་མི་བཞི། ད་ང་ཚོ་དེ་མི་བཞི་མཉམ་པོ་ཡོད་དེ། དགེ་བཤེས་ལགས་དེ་དེ་ནི་བྱམས་པ་ལགས་ཨ་ཅག་ལགས། ཨ་ཅག་ལགས་གཅིག་སོང་ཡོད། ད་རིང་ང་ཚོ་འོས་ཤོག་བྱས་བླུག་པ་འགྲོ་རེད་བ། འདི་སྐོར་ལ་ཡང་ཨ་ཅག་ལགས་གཅིག་སོང་ཡ་ཡོད་གཅིག་སོང་ད། དེ་རིང་ང་ཚོ་ད་དེ་ནོར་ཐི་མེལ་བོན་ནས་ཚུར་འོས་ཤོག་འདི་བླུག་ག་ཡོང་གི་ཡིན། བེལ་ཊོན་ས་ཆ་དེ་ལ་ནོར་ཐི་མེལ་བེལ་ཊོན་ལ་ས་ཆ་བླུག་ག་ཡོང་གི་ཡིན། ཨ་ནི་བོད་པ་མང་པོ་ཕེབས་འདུག་ང་དགའ་བོ་བྱུང་། འོས་ཤོག་འདི་མི་ཡག་པོ་ཅིག་ལ་འཁེལ་བ་ཡོང་སྨོན་འདུན་ཞུ་གི་ཡོད། ཁོང་ཚོ་དེ་གི་བཀའ་ཞིག་ཏུ་དཔེ་ཅིག་འཁེལ་བ་ཡོང་སྨོན་ལམ་རྒྱག་ཡ་ཡིན། བོད་སྤྱི་པའི་དོན་དུ་ཤ་ཚ་ཡོད་པ་ཅིག་འཁེལ་བ་ཤོག་འདི་སྨོན་འདུན་ཞུ་གི་ཡོད། ཁོ་རང་ཡག་པོ་མ་གནང་ན་ཁོ་རང་ལས་རྒྱུ་འབྲས་ཕོག་གི་ར། ང་ཚོ་མི་ད་བོད་པ་ཡིན་གྱི་བོད་པའི་གི་ད་ང་ཚོ་ཁོ་རང་ཡག་ག་ཅིག་བདམས་པ་རེད། ཡག་ག་ཅིག་བདམས་ནས་དེ་ས་ཆ་དེ་ལ་དེ་རྐུབ་བཀྱག་དེ་ལ་ཡག་པོ་བྱེད་མ་ཐུབ་ན་ཁོ་རང་ལས་རྒྱུ་འབྲས་ཕོག་གི་རེད། ཨ་ནི་དེ་ང་ཚོ་ཨ་ནི་བོད་སྤྱི་པ་ལ་ཁེལ་ཡོང་མ་རེད། གཙོ་སོ་སོ་ཁོ་རང་ལ་ལས་རྒྱུ་འབྲས་ཕོག་གི་རེད། དེ་ཞུ་ཡ་ཡིན། སྤྱི་འཐུས་ངའི་བསམ་ཚུལ་དེ་ནི་ཡག་པོ་ཡིན་ཡོད་བསམ་འདུག་ཡང་ཁོ་རང་ཡག་པོ་གནང་རོགས་གནང་། རེ་བ་བྱས་ནས་ཁོ་རང་ལ་བླུགས་པ་ཡིན། ཨོ་ཐུགས་རྗེ་ཆེ་ལགས། ཨ་ཕ་ཚང་མ་ལ་ད་ཡག་པོ་བྱས། བྱམས་པ་ལགས། ད་རེས་ཀྱི་ཉིན་མོ་དེ་ད་ལྟ་འཛམ་གླིང་ས་ཆ་ག་ས་ག་ལ་བཞུགས་མཁན་གྱི་བོད་རིགས་ཚང་མ་ལོག་གི་ཨ་ནི་སོ་སོའི་མི་མང་གི་འཐུས་མི་ཨ་ནི་སྤྱི་པའི་ལས་བྱེད་པ་ཅིག་གདམ་བསྐོ་བྱས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བ། ང་ཚོ་ལས་དོན་ག་རེ་བྱེད་ནའི་ལས་ཨ་ནི་སྤྱི་འཐུས་ཀྱི་ཐོག་ནས་ཕ་གིའི་ཐག་གཅོད་བྱེད་དགོས་དུས་ཙམ་ནས་ཨ་ནི་དེའི་ཐོག་ལ་ཡང་ཚང་མས་སེམས་ཁུར་གནང་སྟེ་ང་ཚོ་དེ་ཨོ་སི་ཀྲོ་ལི་ཡ་ལ་མི་མང་ང་ཚོ་དཔེ་ཐུགས་ཁུར་ཆེན་པོ་གནང་གི་འདུག་ད་ག་ནང་ཏང་གི་འཛམ་གླིང་གཞན་དག་ལ་ཡིན་ནའི་བོད་རིགས་སྤུན་ཟླ་ཚང་མས་ད་ག་ནང་ཏང་དྲག་པོ་བྱས་བྱས་ཚང་མས་འགན་ཁུར་གནང་གི་ཡོད་རེད་བསམ་གི་འདུག་ང་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། ད་དགེ་བཤེས་ལགས། ད་ང་ ཨོ་ད་ཆོས་རྒྱལ་ལགས་ལ་དྲི་བ་བཏང་ནས་ནི་བལྟས་བལྟས་ཚེ་སོ་སོའི་བསམ་ཚུལ་རོགས་མ་ཞུ་རང་ཞུ་རེད། ཚང་མ་ལ་ལ་སོ་སོའི་མི་རིགས་གཅིག་གི་རིག་གཞུང་རེད། རྩ་དོན་རེད། རྩ་བའི་བླ་མའི་བཀའ་གསུང་ཅི་སྒྲུབ་འགྲོ་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་རིང་འོས་ཤོག་དེ་ཚོ་ཡག་པོ་འདུག་ཚང་མ་ཧ་རུ་བས་གལ་ཆེ་དོན་ཆེན་སྒོ་ནས་པའི་ཚ་ཚོ་འུ་རབ་རེད་ཤག་འདི་བྱས་སེ་ཡི་རང་ཡོད། གཙོ་བོ་ད་རྩ་བའི་བླ་མའི་གི་བཀའ་གསུང་ཅི་སྒྲུབ་འགྲོ་ཡས་གལ་ཆེན་པོ་རེད། ཨོ་དེ་དེ་སྒོ་ནས་ང་ནི་ཞེ་པོ་བཤད་མི་འདུག་ང་རང་ད་ཞང་པོ་རེད། ག་སློབ་སྦྱོང་སོང་མ་ཚོད་རེད། ཨ་ནི་ཞེ་པོ་ཞེ་པོ་མང་པོ་ཞིག་བཤད་མི་འདུག་ད་གཙོ་བོ་སྤྱི་འཐུས་འོས་ཤོག་ད་དངོས་གཞི་དེ་ལས་སོ་སོ་གི་མ་ནོར་བ་ཅིག་བླུག་ཡས་དེ་གལ་ཆེན་པོ་རེད། མ་ནོར་བ་ཅིག་བླུག་ཡས། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། འོ་ད་ང་ཚོ་མི་བཞི་མཉམ་པོ་འདུག་བྱས་ལས་ད་མི་གཉིས་ལོག་སོང་། ད་སྐུ་ཞབས་ལགས་དང་ང་གཉིས་དེ་ད་ཕི་ལིན་ཌར་སི་ཊི་རྒྱལ་ས་ལ་ཕེབས་ཅིག་ད་དེ་ནེ་པ་ལི་ཟ་ཁང་ཅིག་འདུག་དེ་དེ་ཨ་ནི་ནེ་པ་ལི་གི་ཐ་ལི་ཅིག་མངགས་ཡིན་པ། ད་དེ་ནི་ཤ་མེད་ཐ་ལི་ཁ་ལག་ཅིག་ཟ་དེ་ནི་བར་དུ་བྱས་ལོག་འགྲོ་བསམ་སོང་། ཆོས་རྒྱལ་ལགས་ཀྱིས་ད་དེ་རིང་ཏོག་ཙམ་ཏོག་ཙམ་ཨིན་ཇི་མ་བརྒྱབ་ན་ཨིན་ཇི་ཡར་རྒྱག་ཐུབ་ཀྱི་མི་འདུག་ས། ད་ཨུ་ཚུགས་བརྒྱབ་ན་ཨིན་ཇི་སྐད་རྒྱག་གི་འདུག་ད། ཨ་ནི་ཏོག་ཙམ་མ་བྱས་ཅེས་བཤད་མི་ཤེས། ཁྱེད་རང་ཚོར་ལ་ཡ་ཡ་ཅེས་ཨ་ཁེ་ར། ཆོས་རྒྱལ་མང་པོ་ཆ་ཚང་། ཁ་དོག་ལོ། ཨོ་ཡ་ད་ཅིག་ཅིག་འགྲོ་ཡོད། འདི་དང་། ཨོ་ད་ཅིག་ཅིག་འགྲོ་ཞོ་ཞེས་ཅིག་ཁོ་རང་རང་། Thank you. ཨོ་ད་འབྲས་དང་ཡང་ད་ལྟ་ཡང་སྣོན་པའི་ཟ་ཆོག་གི་དེ་ལ་ད་ཚོད་ཟ་ཐུབ་ན་རེད་བ། ད་དེ་ལ་རྒྱག་པའི་ཆོས་ལ་ད་ལྟ་འདི་བྱས་ལ་སྣོན་པའི་ག་ཚོད་ཆོད་ནས་ཁོ་ཚོས་སྤྲད་ཀྱི་རེད། ལ། ད་ཁྱེད་རང་ཚོ་ཀུན་མ་ཐུབ་ཁོ་བ་རེད། ལ། ཁོ་ཚོས་བཤད་ཚད་ལ་ཟ་ཁ་ད་ནད་པ་ཆགས་ཡོད་ད། དངོས་གནས་རེད་ནད་པ་ཚོ། ད་ང་ཚོ་ལ། ཡང་ཡང་ནི་ཞི་ལ་ཉེ་བོ་ན། ཡ་ད་དཔེ་ཞིམ་པོ་བྱུང་ད་དེ། དེ་སྣོན་པའི་ཚང་མ་སྣོན་པའི་ཟ་ཡ་འདུག་ད་ཐ་ལི་འདི་ན་ཡག་པས་ཟ་ཡ། ཡ་ད་གཏོང་མ་གཏོང་ཉན་ཆགས་སོང་། ད་འདི་ན་སྙིང་བྱུང་བ་ཞེ་ལ། དེ་ཐ་ལི་དེ་བལྟས་ར་ཁུ་ནུ་ལ་དྭགས་སུ་འབྲེལ་ཡོང་ཉེན་རེད། ཁུ་ནུ་ལ་དྭགས་སུ་འབྲེལ་ཡོད་རེད། མི་ཚང་ནང་དུ་བ་ལས་ང་ཚོའི་ཞབས་བརྟན་དེ་འདི་ཚོ་བར་བར། དགེ་བཤེས་དེ་འདྲ་ཚང་འགྲོ་ཐ་ལི་དཔེ་དེ་རེད་ད་ག་ཚོད། ཁུ་ནུ་དོ་ལས། ཨ་མི་ཚང་ཆུང་ཆུང་ཡིན་འགྲོ་འགྲོ་ཁུ་ནུ། ཁུ་ནུ་ཁུ་ནུ་ཁོ་ཚོ་ཉིས་ཀ་ཅིག་ཡིན་འགྲོ། ཨ་ལས། ཁྱེད་ཚོ་ཉིན་མོ་འགྲོ་བ་ཆོས་ཤང་འགྲོ་བ་ཡིན་བ་ཁུ་ནུ་འགྲོ་ཡིན་ཟེར་ས། ཁྱེད་ཚོ་ཉིན་མོ་འགྲོ། པ་པ་ཟེར་ན་པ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 ་ཟེར་ན། ལས་སྡུག་པོ་འཇོག་པ་དེ་འདྲ་ཡིན་འདུག་པ། ར་ཅི་མར་དེ་ཆོས། ཡ་ད་དཔེ་ཡག་པོ་བྱུང་། ཞལ་ལག་ཡག་པོ་འདུག་པ། ད་ཞལ་ལག་མཉེས་པོ་བྱུང་འདུག་པ། ལ། ད་ཁ་ལག་ཡག་པོ་རེད། ད་ཞལ་ལག་མཉེས་པོ་བྱུང་འདུག་པ། ང་མ་ང་ལ་དཔེ་བྱུང་བ་ཞིག་ ད་ད་འདི་ལས་ཡག་ག་ཅི་ཡང་མི་འདུག་ད་ཤ་མེད་ཁ་ལག་ཡག་པོ་ཞིག་ད་རིང་ཚེས་པ་10་བྱས། ཨོ་ཡག་པོ་ཞིག་བྱུང་སོང་། འདི་ཟ་ཁང་འདི་མིང་ལ་མོ་མོ་སི་ཊེ་ཤན་ལབ་ནི། མོ་མོ་སི་ཊེ་ཤན་ལབ་ནི་བཟོས་འདུག་ཁ་ལག་སྤྱིར་བཏང་ཡག་པོ་འདུག་དེ་ལ་ཁ་ལག་ད་ཅིག་ཁོ་འདི་བ་ཡང་ངས་རྒྱ་གར་ཁ་ལག་དང་དེ་འདྲའི་དགའ་བོ་ཡོད་ན། ནེ་པ་ལི་ཁ་ལག་ཡག་པོ་དགའ་བོ་ཡོད་ན། ཡང་དེ་ལ་ཁ་ལག་ཡག་པོ་འདུག་ད་ནི་ད་ཡང་སྤྱིར་བཏང་མོག་མོག་ཡང་འདུག་དེ་ལ་ཡ། མོག་མོག་དང་ད་ཁ་ལག་ཡག་པོ་འདུག་ཁ་ལག་འདྲ་པོ་འདྲ་འདུག་དོ། ད་ནི་འོ་ཡ་ད་ད་རིང་བརྙན་ཐུང་ཐུང་ཐུང་ཅིག་དེ། ད་ཡ་ད་རིང་ང་ཚོ་འོས་ཤོག་ད་ང་ཚོ་སྤྱི་འཐུས། ད་ང་རང་ཚོ་ཨོ་སི་ཀྲེ་ལི་ཡ་གི་སྤྱི་འཐུས་ཀྱི་འོས་ཤོག་འདི་ད་ད་རིང་འགྲོ་ཡིན་པ། ད་ད་རིང་མི་མང་ཡག་པོ་ཕེབས་ཤག་ཕ་གི་ལ་ཡ། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡི་དཔེ་གྲ་སྒྲིག་ཡག་ཐག་ཆོད་བྱས་ཤག་ཕ་གི་ལ་ཡ། ཕ་གི་རང་ལ་ཇི་ལྟར་ང་པར་རྒྱབ་མེད་པ་གང་ཡིན་ཟེར་ན་ཕ་གི་ཡང་པ་མོ་བལ་རེ་ཚོ་འཁྱེར་ཆོག་གི་མི་འདུག་པར་རྒྱབ་དེ་འདྲ་བྱེད་ཆོག་གི་མི་འདུག་ཨ་དེ་འདྲ་རེད་ཤག་ཨ་ནི་ད་གནས་ཚུལ་འདི་འདྲ་མཚམས་བཞག་ཡིན། ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་སེམས་བཟང་། ཨ་ནི་འདི་བཀྲ་ཤིས་བདེ་ལེགས་ཞུས་དང་། བཀྲ་ཤིས་བདེ་ལེགས་ཞུས་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་དོ།